ཚེས་8་ཉིན་བཞུགས་སྒར་ཉེ་འཁྲིས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཚོགས་ཁང་ནང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་11་པ་དབུ་འཛུགས་གནང་ཡོད་པ་རེད། ཉིན་དྲུག་རིང་གི་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དེ་བཞིན་སྐབས་དང་པོའི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་བཅས་ཕེབས་ཡོད་པ་མ་ཟད། རྒྱ་གར་གྱི་ས་གནས་ཡན་ལག་26་གི་འཐུས་མི་ཁྱོན་150་ཙམ་ནས་མཉམ་ཞུགས་གནང་ཡོད་པ་དང་། སྲིད་སྐྱོང་མཆོག་ནས་ཚོགས་འདུའི་ཐོག་འཛམ་གླིང་ལོ་རྒྱུས་ནང་སྙན་གྲགས་ཆེ་བའི་ཨ་རིའི་སྲིད་འཛིན་ཟུར་པ་རུ་སི་ཝེལ་མཆོག་གི་ལྕམ་ཨེ་ལི་ནོར་རུ་སི་ཝེལ་ལགས་ཀྱིས་གསུངས་པ་ཁག་ཅིག་ལུང་འདྲེན་དང་སྦྲགས། མི་གཞན་གྱི་སྐྱོན་ཤ་སྟག་བལྟས་ནས་བསྡད་མཁན་མི་ཕལ་པ་ཞིག་ལས། སྤྱི་ཚོགས་དང་རྒྱལ་ཁབ་ཆེད་དུ་བསམ་བློ་བཏང་ཐུབ་མཁན་མི་མཁས་མཛངས་ལྡན་པ་ཞིག་ཆགས་དགོས་གལ་སྐོར་ལ་གསུངས་ཡོད་པ་རེད། Great minds discuss ideas. Average people discuss events. Small minds discuss people. ད་ག་རེ་ཞུ་དགོས་རེད་ཟེར་ན། རྣམ་དཔྱོད་ལྡན་པའི་མི་ཞིག་ཡིན་པ་ཡིན་ན། ག་དུས་ཡིན་ནའི་ཡང་རྒྱལ་ཁབ་དང་མི་རིགས་ཀྱི་འཆར་སྣང་རྩ་དོན་སྤྱི་པ་འདིའི་སྐོར་ནས་དགོངས་པ་བཞེས་ཀྱི་རེད། མི་ཕལ་པ་ཅིག་ཡིན་པ་ཡིན་ན། ཉིན་རེ་ཉིན་རེ་གི་ལས་དོན་དང་ལས་གཞི་དང་ལས་འཆར་སྐོར་ནས་བཀའ་མོལ་གནང་གི་རེད། ཨ་ནི། སེམས་པ་ཆུང་ཆུང་བུ་ཚ་དོག་པ་དེ་ཚོ་ག་རེ་བཀའ་མོལ་གནང་གི་རེད་ཟེར་ན། མིའི་སྐོར་ནས་རྐྱང་རྐྱང་གནང་བསྡད་ཀྱི་རེད། ཇུས་གཏོགས་རྒྱལ་པོ་ཟེར་གྱི་རེད་བ། མ་རེད་པས། དེ་སོང་ཙང་མི་ཡིན་ཚར་བའི་གཞུག་གུ་ལ་རྣམ་དཔྱོད་དང་ལྡན་པའི་མི་ཡིན་པ་ཡིན་ན། རྒྱལ་ཁབ་རྩ་དོན་སྤྱི་པ་གཅིག་གི་དོན་དག་ག་དུས་ཡིན་ནའི་དགོངས་པ་བཞེས་ཀྱི་རེད། དེ་སྔ་ཕྱི་ལོ་1959་ལོར་རྒྱ་ནག་གིས་བོད་ཐོག་ཁྲིམས་འགལ་གྱིས་དབང་བསྒྱུར་བྱས་པའི་ཆགས་འཇིག་གི་དུས་སྐབས་སུ། ལོ་དེའི་སྤྱི་ཟླ་3་པའི་ཚེས་12་ཉིན་བོད་ཀྱི་རྒྱལ་ས་ལྷ་སར་དཔའ་མོ་ཀུན་བཟང་ལགས་ལྟ་བུའི་དཔའ་མཛངས་ལྡན་པའི་བུད་མེད་ཁག་ཅིག་གི་སྣེ་ཁྲིད་འོག་བོད་ཀྱི་བུད་མེད་སྒེར་ལངས་ཐེངས་དང་པོ་དེ་བྱུང་བ་དང་སྦྲགས་ནས་ཚོགས་པ་གསར་འཛུགས་བྱུང་བ་ཞིག་དང་། བཙན་བྱོལ་ནང་དུ་འབྱོར་རྗེས་༧གོང་ས་མཆོག་གི་ཐུགས་དགོངས་དང་དུ་བླངས་པའི་ཐོག་ནས་ཕྱི་ལོ་1984་ཕྱི་ཟླ་9་པའི་ཚེས་10་ཉིན་སླར་གསོ་ཞུ་གནང་ཡོད་པ་རེད། ཐེངས་འདིའི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་11་པའི་དབུ་འབྱེད་མཛད་སྒོའི་ཐོག་བཙན་བྱོལ་ནང་ཐོག་མར་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་གནང་མཁན་གྲས་སུ་ཡོད་པའི་བུད་མེད་རྒན་རབས་རྣམས་ཀྱི་ལྷག་བསམ་ལ་བཀའ་དྲིན་རྗེས་དྲན་ཞུ་བ་དང་སྦྲགས། སྐབས་དེ་དུས་ཀྱི་བུད་མེད་18་ལ་ཆེ་བསྟོད་ཀྱི་བྱ་དགའ་ཕུལ་གནང་ཡོད་པ་རེད། ང་མིང་ལ་ཟླ་ཆོས་ཟེར་གྱི་ཡོད། ཟླ་ཆོས། ཨ་ནི་ད་རེས་ད་ང་ཚོ་སྔས་མ་ནས་སྐུ་མདུན་ནས་བཀའ་སློབ་དེ་འདྲས་གནང་རེད་པ། བཀའ་སློབ་ག་རེ་གནང་ཡོད་རེད་ཟེར་ན། ད་སྔས་མ་བུད་མེད་ཚོགས་པ་ཅིག་ཡོད་རེད། བར་སྐབས་ལ་ཨ་ནི་བུད་མེད་ཚོགས་པ་དེ་འཇའ་ཡལ་བ་འདྲ་པོ་ཆགས་བཞག་ད་ད་ལྟ་ཁྱེད་རང་ཚོས་ཀྱི་ཡང་བུད་མེད་ཚོས་ཀྱི་ཏོག་ཙམ་རུག་རུག་བྱས་ནས་བསྐྱར་དུ་སླར་གསོ་ཞུ་ཐུབ་ན་ཡག་པོ་ཡོང་གི་རེད། འདུག་སེ་ཡོང་གི་རེད་པ་བཀའ་གནང་ཡོད་རེད། ཨ་ནི་འདི་ང་ཚོ་ཚང་མས་ཀྱི་སེམས་ལ་བཞག་ནས་ད་དེ་དུས་ང་ཚོ་བུད་མེད་གཙོ་ཆེ་ཤོས་ད་བརྒྱད་སྟོང་གཉིས་ལགས་ཀྱི་སྐོར་ར་ཞིག་གནང་། གནང་ནས་ཨ་ནི་ང་ཚོ་ཚང་མས་ཀྱི་ད་ང་ཚོ་དེ་དུས་བུད་མེད་ད་ང་རང་ཚོ་ཕར་ཚུར་ཞེ་དྲག་དེ་ཡོད་མ་རེད། ང་ཚོ་རང་ངོ་ཤེས་པ་འདྲ་པོ་ཕར་ཚུར་རུབ་རུབ་བཟོས་ནས་ཨ་ནི་སྐུ་མདུན་གྱི་བཀའ་སློབ་དེ་འདྲས་གནང་བ་རེད། ད་འདི་ང་ཚོ་འཕྲལ་དུ་སླར་གསོ་ཞུ་ཐུབ་ན་ཨ་ནི་རྩ་བའི་ཕྱག་ལས་གནང་མཁན་དེ་འདྲས་ཡག་པོ་ཡོང་གི་རེད། ད་ཡིན་ནའི་སླར་གསོ་ཞུ་ཐུབ་པ་ཡིན་ན་ཡག་པོ་འདུག་བཀའ་གནང་བ་དང་ལམ་སང་ང་ཚོས་མགྱོགས་པོ་མགྱོགས་པོ་ད་འགོ་འདི་བརྒྱད་སྟོང་གཉིས་ལ་གནང་ཡོད་རེད། ཨ་ནི་འདི་འདྲས་བྱས་བྱས་ང་ཚོ་རུབ་རུབ་ར་བྱས་མི་18་ཆགས་པ་རེད། 18་ཆགས་དུས་ཨ་ནི་ལམ་སང་ག་རེ་ཟེར་དགོས་རེད། གཟའ་སྐར་ཅིག་བལྟས། ཨ་ནི་དེའི་ཉིན་མོ་དེ་ཆིག་སྒྲིལ་ཚོགས་པའི་ཚོགས་ཁང་ནང་ལ་ཨ་ནི་ང་ཚོས་ཀྱི་གྲོ་མ་འབྲས་སིལ་བཤམས་བྱས་བྱས་ཨ་ནི་དེའི་ཉིན་མོ་དེ་མི་18་དེ་འོ་སླར་གསོ་དེ་འདུག་ཞུས་པ་རེད། ད་སླར་གསོ་ཞུས་པའི་གཞུག་ལ་ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད། ང་ཚོས་འདུག་སླར་གསོ་དེ་ད་བཀའ་གནང་བ་ནང་བཞིན་ལམ་སང་ད་བུད་མེད་དེ་རིང་ནས་སླར་གསོ་ཞུས་ཚར། བུད་མེད་ཚོགས་པ་བཙུགས་ཚར་ཡིན་ཟེར་ཡ་ཅིག་ཆགས་པ་རེད་བ། ཨ་ནི་དེའི་གཞུག་གུ་ལ་ད་ག་བྱས་རེད་ཟེར་ན། ཨ་ནི་ང་ཚོས་མི་བགོ་བཤའ་བརྒྱབ་བྱས། ཨ་ནི་ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས། སྐུ་ཞབས་ཆོས་སྐྱིད་ལགས། ལྷ་ལྕམ་སྐུ་ཞབས་རྗེ་བཙུན་པད་མ་ལགས། ཨ་མ་བློ་བཟང་ལགས། ལྕམ་སྐུ་ཞབས་རྣམ་ལགས། ལྕམ་སྐུ་ཞབས་མཁའ་འགྲོ་ལགས། ད་ཁོ་རང་ཚོ་ནང་བཞིན་ཏོག་ཙམ་སྐུ་ཡོན་ཡོད་མཁན་མཁྱེན་མཁན་ད་འདི་འདྲས་ལ་ཡ་བཅར་བྱས། ཨ་ནི་ང་ཚོས་ཀྱི་ཁ་སང་སྐུ་མདུན་ནས་བཀའ་སློབ་འདི་འདྲས་གནང་ཡོད་རེད། ད་འདི་འདྲས་སོང་ཙང་ང་ཚོས་ཀྱི་ཨ་ནི་འཕྲལ་དུ་ང་ཚོ་མི་18་ཅིག་ བུད་མེད་18་ཙམ་ཅིག་རུབ་རུབ་བཟོས་བྱས་ནས་ཨ་ནི་དེ་འདྲས་སེ་ང་ཚོས་སླར་གསོ་ད་ལམ་སང་དེ་བཀའ་གནང་ང་དང་འདྲ་འདྲ་ལམ་སང་གཟའ་ཚེས་ཡག་ག་ཅིག་ལ་སླར་གསོ་འདུག་ཞུས་ཚར་བ་ཡིན། ད་ད་ལྟ་ང་ཚོས་ཨ་ནི་དེ་བྱེད་ཡ་ཞེ་དྲག་གང་ཡང་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ཆུ་ནང་ནས་ཨ་ནི་ང་ཚོས་ཀྱི་བུད་མེད་ཚོགས་པ་ཅིག་བཙུགས་ཐུབ་ཡག་གི་རེ་བ་ཞུ་གི་ཡོད་ཟེར་དུས་ཨ་ནི་ཚང་མས་ཨོ་ཙི་ཡིན་ད་ཡིན་ད་ང་ཚོ་བས་ཚང་མ་བཅར་གི་ཡིན་གསུངས་བྱས་ཨ་ནི་དེ་འདྲས་སེ་ང་ཚོ་སླར་གསོ་དེ་ཞུ་ཡག་དེ་འདུག་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་དེའི་སྐབས་ད་རྡ་རམ་ས་ལ་ཁོ་རའི་གནས་སྟངས་བས་ད་ལྟ་དང་མ་འདྲ་ཞིག་ཆགས་བསྡད་ཡོད་རེད་བ། དེའི་སྐབས་ལ་ཚོགས་པ་དགུ་བྱས་ནས་NGO་དགུ་ཅིག་ཡོད་རེད། ད་རྡ་རམ་ས་ལ་དཔེར་ན་མདོ་སྟོད་མདོ་སྨད་དབུས་གཙང་ཨ་ནི་ཆིག་སྒྲིལ་ཚོགས་པ་ཟེར་ད་དེ་དུས་དགུ་ཅིག་འདུག་རྩིས་དེ་ཡང་དགུ་ཅིག་འདུག་ཁོ་རང་ཚོ་དེ་གས་དེ་ལོ་ལྟར་རེ་བཞིན་ལོ་འཁོར་ཚོགས་འདུ་ཚོགས་ཚར་དུས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞིག་གནང་གི་འདུག་ཨ། མཇལ་ཁ་ཞིག་གནང་བྱས་ཨ་ནི་དེའི་སྐབས་ལ་མཇལ་ཁ་གནང་པའི་སྐབས་ལ་སྐུ་མདུན་ནས་ཐུགས་ཞོར་ལ་ཡ། ད་ཁྱེད་རང་ཚོ་གང་ག་ད་སུ་དག་བ་དག་བྱས་རྩ་དོན་ཐོག་ཚོགས་འདུ་ཚོགས་ཡག་པོ་ཞེ་དྲག་རེད། དངོས་གནས་བྱས་ན་སྔས་མ་བུད་མེད་ཚོགས་པ་ཟེར་ཡ་ཅིག་ཡོད། ད་དེ་གོ་རྒྱུ་ཚོར་རྒྱུ་རེ་ཞིག་མི་འདུག་ཤེས་འདི་འདྲས་ཅིག་བྱུང་ནའི་ཡག་པོ་རེད་བ་གསུངས་འདུག་ཨ། དེ་དུས་དྲང་པོ་ཞུས་ན་ང་དེའི་ཁོངས་ལ་མེད། ང་དེ་དུས་ནང་ལ་བསྡད་ཡོད་རེད། དེ་འདྲས་གལ་སྤྱི་ཚོགས་ནང་ལས་ཀ་བྱེད་ཀྱི་ཡོད་མ་རེད། དེ་དུས་བུད་མེད་རྒན་པ་དེ་འདྲས་གས་དེ་ཚོ་གོ་འདུག་ཨ། གོ་བ་དང་ལམ་སང་ཁོ་རང་ཚོ་རུག་རུག་བཟོས་བྱས་སོ་སོའི་ནང་ལ་ད་ཚོ་གསུངས་ནང་བཞིན་རེད་བཟོས་བྱས་བཟོས་ཤེས་འདྲས་བཟོས་བྱས་ད་ང་ཚོ་གཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་ཟེར་བྱས་ཚོགས་པ་ཅིག་འོ་དུས་ཁོ་རང་ཚོས་ཚོགས་གནང་བྱས་ཨ་ནི་ང་ཚོའི་རྩ་ལ་ལན་སྐྱེལ་ག་ཕེབས་སོང་ང་། ད་ང་ཚོ་ཡིན་གཅིག་མིན་གཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་ཁྱེད་རང་ཡང་ཕེབས་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས་ངས་ཡིན་ད་ཡིན་བཅར་ད་བཅར་ཟེར་བྱས་འོ་དེ་གསུང་གི་ཡོད་ཀྱི་རེད། བོད་ཀྱི་བུད་མེད་ལྷན་ཚོགས་དེ་བཞིན་ད་ཆ་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་ཤིག་ཆགས་ཡོད་པ་དང་། ཚོགས་པ་དེར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ས་ཕྱོགས་གང་སར་ཚོགས་མི་ཁྱོན་17000་ཙམ་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཚོགས་འདུའི་ཐོག་བོད་ཀྱི་བུད་མེད་རྣམས་ནས་རང་ཆས་སུ་ཡོད་པའི་ནུས་སྟོབས་རྣམས་ཁེ་བཟང་ལྡན་པའི་ཐོག་ནས་ཕྱི་ལ་སྟོན་དགོས་སྐོར་གསུངས་པ་མ་ཟད། བཙན་བྱོལ་སྤྱི་ཚོགས་ནང་དུ་ད་སྐབས་བུད་མེད་ལ་བཙན་གཡེམ་སོགས་ཀྱི་གནད་དོན་མི་ཉུང་བ་ཞིག་ཡོང་བཞིན་ཡོད་པ་དང་འབྲེལ། ད་ལྟའི་བཀའ་ཤག་གི་ངོས་ནས་གནད་དོན་དེ་དག་ལ་ཆག་ཡང་གང་ཡང་མེད་པས། ཨིན་སྐད་ནང་ཞུས་ན། Zero Tolerance་གི་སྲིད་བྱུས་ལག་བསྟར་གནང་བཞིན་ཡོད་པ་དང་། དེ་དག་ལག་བསྟར་དོན་འཁྱོལ་ཡོང་ཆེད་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ཁག་ནས་མཉམ་ལས་མཐུན་འགྱུར་གནང་དགོས་སྐོར་ཡང་གསུངས་གནང་སོང་། ད་ཉེ་བའི་ཆ་ནས་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་བཙན་གཡེམ་དང་ཨ་ནི་ཡང་ནང་ལ་བཟའ་ཟླ་གཉིས་བར་དུ་ལ་ཨ་ནི་རྒྱ་འདྲེ་ཤོར་བྱས་ཨ་ནི་ཉེས་རྡུང་བཏང་བའི་སྐོར་ནས་བཀའ་མོལ་ཞིག་གླེང་སློང་ཞིག་མང་པོ་ཡོང་བསྡད་ཡོད་རེད། འདིའི་ཐོག་ལ་བཀའ་ཤག་གི་སྲིད་བྱུས་ཟེར་ནའི་རེད། བཀའ་ཤག་གི་ལམ་སྟོན་འདི་མར་ཐོན་ཡོང་གི་ཡོད། འདི་དངོས་གནས་མ་གཞི་གསལ་བསྒྲགས་དེ་བྱས་ཚར་བ་རེད། ཐོན་ཡོང་གི་ཡོད་རེད་དེ། ད་ཡིན་ན་ཡང་ས་གནས་ས་ཐོག་ནས་ལག་བསྟར་བྱེད་ཡ་འདི་བཀའ་ཤག་གཙོས་པའི་ས་གནས་འགོ་འཛིན་ལ་ཡོད་རེད། དེ་ཡིན་པ་ཡིན་ན་ཡང་འདི་སྐུ་སྒེར་མ་དང་འབྲེལ་བ་ཡོད་ཡོད་དུས་སྒང་ལ་རྣམ་པ་ཚོ་ས་གནས་ས་ཐོག་ཡོད་པའི་སྐབས་ལ་ལག་བསྟར་དེ་གནང་གི་འདུག་མི་འདུག་པས། གནང་ཡ་འདི་ཡིན་པ་ཡིན་ན་ཡང་ག་སོ་འདི་ལ་ཡང་འགན་འཁུར་གནང་དགོས་པ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ད་ངས་ད་རིང་དེ་ཞུས་བཞག་ན་འགྲིག་གི་འདུག་བསྟན་འཛིན་སྒང་བྱས། གོ་པལ་པུར་བྱས། མོན་གྷོ་བྱས་བྱས་བློ་ཕམ་པའི་གནས་ཚུལ་བྱུང་། བསྟན་འཛིན་སྒང་གནས་ཚུལ་བྱུང་བའི་སྐབས་ལ་ཡིན་ན་ཡང་ང་གསར་པ་སླེབས་ཚར་ཙམ་ཡིན། ཡིན་པ་ཡིན་ན་ཡང་དོ་བདག་རང་གིས་ཁྲིམས་ཁང་ལ་འགྲོ་གི་མེད་བྱས་བྱས་ཁ་མཆུ་མ་བརྒྱབ་པ་ཡིན་པ་ཡིན་ན་སྒྲིག་འཛུགས་ཐོག་ནས་བྱེད་ཡ་མེད་པ་རེད། དེ་དུས་སྐབས་ད་དོ་བདག་ཁྲིམས་ཁང་འགྲོ་གི་མི་འདུག་བྱས་བྱས་ཁོ་ལག་པ་ཕྱིས་པ་ཡིན་ན་ཕྱིས་ཆོག་གི་རེད་བསམ་གི་འདུག་ཡིན་ན་ཡང་དོ་བདག་ལ་ཨ་ནི་ཁོ་དཀའ་ངལ་དང་མ་སོང་ཆེན་པོ་འཕྲད་པའི་ཐོག་དོ་བདག་ལ་ཡང་སྐྱོན་འཛུགས་བསྡད་པ་ཡིན་ན་ལན་པོ་ཅིག་མི་འདུག་དེ་ཚོ་ཡིན་ནའི་གང་ཡིན་མ་ཞུས། ཉེ་བའི་ཆར་གོ་པལ་གནས་ཚུལ་བྱུང་བའི་སྐབས་ལ་ཡིན་ནའི་རེད། ཤར་རྒྱག་རྒྱ་གར་ཁྲིམས་ཁང་གཏུག་ཡ་རེད། པུ་ལིས་ལ་རྩིས་སྤྲད་རྐྱང་བྱེད་རྒྱུ་རེད་བྱས་བྱས་ང་ཚོ་ག་ཚོད་བོད་མི་སྒྲིག་འཛུགས་ལངས་ཕྱོགས་དེ་ཁ་གསལ་པོ་ཞེ་དྲག་ཡིན། Zero Tolerance་བྱས་དེ་རེད། དེ་བཞིན་དམིགས་བསལ་སྐུ་མགྲོན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ད་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་བུད་མེད་རྣམས་ལ་གང་ཅིའི་ཐད་ནས་ཐོབ་ཐང་དང་གོ་སྐབས་འདྲ་མཉམ་ཕུལ་བཞིན་ཡོད་པ་དེ་ལྟར་ཡང་བུད་མེད་རྣམས་ནས་ཀྱང་གོ་སྐབས་དེ་དག་བླང་ཐུབ་པ་གནང་དགོས་གལ་ཡིན་པ་དང་། བུད་མེད་ནུས་སྟོབས་གོང་འཕེལ་ཡོང་ཆེད་དང་ཐོག་བུད་མེད་ཀྱིས་བུད་མེད་ལ་རྒྱབ་སྐྱོར་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། དེ་ནས་བུད་མེད་ལ་བསམ་ཤེས་ཐུབ་མཁན་གྱི་སྐྱེས་པ་ཕོའི་མི་རབས་ཤིག་བསྐྲུན་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་སོང་། སྤྱིར་བཏང་ནམ་རྒྱུན་ངས་བསམ་བཏང་ན་ནས་ལབ་ཀྱི་ཡོད་ད། ང་ཚོ་བུད་མེད་ལ་ནུས་ཤུགས་སྤེལ་ཡ་དང་ནུས་སྟོབས་སྤེལ་ཡ་དང་ཡང་སྐབས་རེ་སྐབས་རེ་གོ་སྐབས་ཡོད་ཚད་ལ་ཚང་མ་ཅིག་བཤད་དེ་ད་གིན་ཁོང་བཀའ་ཟུར་གསུངས་ནང་བཞིན་རེད། དེའི་ཕྱོགས་སུ་གལ་མི་འདུག་བ། གོ་སྐབས་ཅིག་རག་པ་དང་ཅིག་ལམ་སང་བཤད་བསྡད་ཡ་ཆོག་ར། དེའི་ཕྱོགས་སུ་ནུས་པ་སྟོན་དགོས་ཡ་གལ་ཆེན་པོ་འདུག་བ། དེ་ཡིན་ཙང་བུད་མེད་ཀྱི་ནུས་ཤུགས་སྤེལ་ཡ་གི་ཙམ་དུ་མ་ཡིན་པའི་གི་བུའི་མི་རབས་གསར་པ་ཅིག་བསྐྲུན་དགོས་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་རེད་བ། ད་བུའི་མི་རབས་གསར་པ་བསྐྲུན་ཡ་དེ་ཡང་བུད་མེད་ལ་འགན་ཅིག་ཡོད་རེད་བ། ཆུང་ཆུང་ནས་བུ་ལ་ཁ་ལག་བཟོས་ལབ་དུས་ཁོ་བུ་ཟེར་མཁན་དེ་ཁ་ལག་བཟོ་མཁན་མ་རེད། དེའི་ལབ་མཁན་མང་ཆེ་དེ་ཨ་མ་དེ་གིས་ལབ་གི་འདུག་བ། རེད་བ། བྱས་ཙང་བུད་མེད་ཀྱི་དགྲ་དེ་བུད་མེད་ཀྱིས་ཆགས་ཀྱི་འདུག་ཟེར་ཡག་གི་བསམ་ཚུལ་དེ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ད་ལྟ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ག་རང་ཤུགས་ཆེན་པོ་དེ་རང་མེད་ནས། དཔེར་ན་ང་ཚོ་ད་ལྟ་ང་རང་ཚོ་བསྡད་སའི་ཁོར་ཡུག་འདི་རྒྱ་གར་སྤྱི་ཚོགས་རེད་བ། ད་རྒྱ་གར་གྱི་སི་རི་ཡལ་དེ་ཚོ་ནང་ལྟ་དང་། ག་དུས་ཡིན་ནའི་ཨ་མ་དེ་གིས་མནའ་མ་དེ་ལ་བརྙས་བཅོས་བཏང་ཡ་རྐྱང་རྐྱང་ཅིག་རེད་བ། པ་ཕ་དེ་ལས་ཨ་མ་དེ་གིས་མནའ་མ་དེ་ལ་བརྙས་བཅོས་མང་བ་བཏང་གི་རེད་བ། དེ་བྱེད་དུས་ཙམ་པ་བུད་མེད་ཀྱི་དགྲ་དེ་བུད་མེད་ཆགས་འགྲོ་གི་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་གཅིག་གཉིས་ཀྱིས་ཡ་གཅིག་སྤྱི་ཚོགས་ནང་ལ་ད་བཀའ་བློན་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ཚོགས་གཙོ་གཞོན་ཡིན་ནའི་འདུག་སེ་སླེབས་ཡོང་དུས་ཙམ་པ་ལ་ཡང་དེ་ལ་ཡང་རྒྱབ་སྐྱོར་ཤུགས་ཆེ་ཙམ་བྱེད་དགོས་རེད་བ། དངོས་གནས་བྱས་ན། ད་དེ་མ་བྱས་པ་ཅིག་ཡང་བུད་མེད་བུད་མེད་ནང་ལོགས་ལ་ཡང་གཅིག་བཤད་རེས་བཏང་བྱས་མར་འཐེན་རེས་བརྩད་བསྡད་པ་ཡིན་ན། བུད་མེད་ཀྱི་ནུས་པ་དེ་བུད་མེད་ཀྱིས་ཆུང་རུ་བཏང་གི་ཡོད་རེད་མ་གཏོགས་ཅིག་ཁྱོ་ག་ཆུང་རུ་བཏང་གི་མི་འདུག་བ། ཚོགས་གཙོ་མཆོག་གིས་ད་དུང་སེམས་ཀྱི་ཚོར་བ་གཅིག་པོའི་ཐོག་ནས་རྒྱ་ནག་ལ་ཁ་གཏད་བཅག་ཐུབ་རྒྱུ་མེད་སྟབས། གནས་ཚུལ་གང་ཡིན་ཡག་སྡུག་ཤེས་པའི་ཐོག་ནས་འགན་འཁུར་ཡོད་པའི་ཐོག་ནས་ལས་དོན་སྒྲུབ་དགོས་གལ་ཡིན་པ་དང་། དེ་མིན་བོད་དོན་ལ་ཕན་རྒྱུའི་ཚབ་ཏུ་མི་ངན་གྱི་ཁྱབ་བསྒྲགས་ལག་ཆ་ལྟ་བུར་འགྱུར་ཉེན་ཡོད་པ་དོགས་ཟོན་གནང་དགོས་གལ་སྐོར་གསུངས་གནང་སོང་། དེ་ཡིན་ཙམ་པ་ལ་ཡང་གནས་ཚུལ་རྒྱ་ཆེ་ས་ནས་ཧ་གོ་ཡ། ལྷག་པར་དུ་གཞོན་སྐྱེས་ཚོར་ངས་དེ་ལབ་ཀྱི་ཡོད། གཞོན་སྐྱེས་ལ་ཚོར་བ་ཤུགས་ཆེན་པོ་ཡོད་རེད། ང་ཚོའི་ལོ་ཆུང་བའི་སྐབས་ལ་ཚོར་བ་ཤུགས་ཆེན་པོ་བྱས། གནད་དོན་ཞེ་དྲག་མགོ་མ་ཚོས་པ་བྱས། ཨ་ནི་ད་ག་རང་གི་ཚོར་བའི་ཤུགས་ལ་རྒྱུགས་བྱས། ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཡང་ཨ་ནི་ཚགས་ཚུད་མ་ཚུད་དང་ཨ་ནི་རླུང་དང་ཅིག་མང་པོ་བྱས་བྱས་ཡོང་བསྡད་ཀྱི་འདུག་བ། བྱས་ཙང་གནས་ཚུལ་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། དངོས་ཡོད་ཀྱི་ད་ལྟའི་གནས་སྟངས་ཡིན་པ་ཡིན་ནའི་རེད། དེ་ཚོ་ཆ་ཚང་ལོ་ག་ཚོད་ཅིག་མཁྱེན་པ་ཡིན་ནའི་དེ་ཙམ་ཅིག་གིས་ཨ་ནི་ཅིག་གནས་ཚུལ་རྒྱ་ཆེ་བ་མཁྱེན་པ་ཙམ་ཅིག་གིས་དེ་ཙམ་ཅིག་གིས་ལས་ཀ་བྱེད་ཡ་ལ་ཡ་ཐུགས་ཕན་ཞིག་གསོས་ཀྱི་འདུག་བ། དེ་མ་བྱས་ན་སྐབས་རེ་སྐབས་རེ་ང་རང་ཚོ་རང་གི་མི་དང་ང་རང་ཚོ་རང་གི་རྒྱུ་དང་ང་རང་ཚོ་རང་གི་ལས་འགུལ་སྤེལ། ཕན་ཐོགས་ཡ་དེ་གཞན་པ་ཅིག་ཕན་ཐོགས་འགྲོ་གི་འདུག་བ། ཡང་དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་ནས་བུད་མེད་རྣམས་ནས་ཐོབ་ཐང་རྩོད་པ་དང་མཉམ་དུ་རང་ཆས་སུ་ཡོད་པའི་ནུས་ཤུགས་བཏོན་ཐུབ་དགོས་གལ་སྐོར་གསུངས་པ་མ་ཟད། ཉེ་ཆར་བོད་པའི་སྤྱི་ཚོགས་ནང་ལངས་ཕྱོགས་ཀྱི་དཀའ་རྙོག་བྱུང་བ་ལུང་འདྲེན་དང་སྦྲགས། བོད་མི་དང་ལྷག་པར་དུ་བུད་མེད་རྣམས་ནས་བཟང་སྤྱོད་དང་ཀུན་སློང་ལྡན་པའི་ཐོག་ནས་ཕྱག་ལས་གནང་དགོས་གལ་སྐོར་ལ་གསུངས་གནང་སོང་། དཔེར་ན་ཆ་བཞག་ན་ང་ཚོའི་སྤྱི་ཚོགས་ནང་ལ་ཡ། ད་ལྟ་དབུ་མའི་ལམ་དང་རང་བཙན་སྐོར་ལ་ཡ་བཀའ་མོལ་ཞེ་པོ་ཅིག་ཆགས་བསྡད་འདུག་བ། དཔེར་ན་དབུ་མའི་ལམ་ལ་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེས་དང་པོ་བཀའ་གནང་དུས་ཙམ་པ། ངས་བརྟག་དཔྱད་བྱས་ནས་ད་ལྟའི་ཆ་ནས་ངས་བལྟས་ན་དེ་ཡག་ཤོས་རེད་ཤག་ཡིན་ནའི་ཁྱེད་རང་ཚོའི་ནང་ལ་ཡ་དེ་ལ་མོས་མཐུན་མེད་པ་དེ་འདྲ་ཡིན་ན་འགྲིག་གི་རེད་ད་ཟེར་ནས་གསུངས་སོང་ཨ། བྱས་ཙང་ཁྱེད་རང་ཚོ་ནང་ཁུལ་སྐད་ཆ་བྱེད་འོས་བསྡུ་བྱེད་ཟེར་བཀའ་གནང་བྱས་མཐའ་མ་བབས་ས་དེ་མང་མོས་ཐག་གཅོད་ཀྱི་ཐོག་ལ་ནས་བཙུན་མའི་དབུ་མའི་ལམ་ནང་ལ་བབས་བསྡད་ཡོད་རེད་བ། རེད་དེ་ལས་རང་བཙན་བཤད་མཁན་གང་ག་ལོག་ལ་བཤད་ཆོག་གི་མ་རེད། དེ་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བ་རེད་བསམ་བསམ་གྱི་ལྟ་བ་འཁྱེར་ན་ངས་དེ་ཡང་ནོར་བ་རེད་བསམ་གི། གང་ཡིན་ཟེར་ན་དེས་སྤྱི་ཚོགས་ནང་ལ་ཡང་བརྡབ་གསིག་བཏང་གི་འདུག་བ། དེ་འདྲས་བྱེད་ཀྱི་བསྡད་ན་ང་ཚོ་ཆོས་སུ་མི་འདུག་ཨ། ད་སྤྱི་ཚོགས་ཚང་མ་ལོག་ལ་ང་ཚོས་ཞུ་ཡ་གལ་ཡོད་མ་རེད། ཞུ་ཡ་དབང་ཆ་ཡོད་མ་རེད། དེ་ངས་བུད་མེད་ལྷན་རྒྱས་ཚོས་ད་ང་ལ་ཅིག་བཤད་རོགས་བྱེད་གསུངས་ཙང་ཨ་ནི་ང་རའི་སེམས་ལ་ཡོད་དེ་གས་དེ་འདུག་ཅེས་ཞུ་གི་ཡོད། བྱས་ཙང་དེ་གས་དེར་བརྟག་དཔྱད་ཡག་པོ་གནང་བྱས་ཨ་ནི་སོ་སོའི་རང་ལུགས་ཟིན་ཐུབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ག་ན། ཚེས་8ནས་ཚེས་13བར་འཚོགས་རྒྱུའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་དེ་ཡི་གྲོས་གཞི་གཙོ་བོ་ནི། ཉི་མ་དང་པོ་ད་ཉིན་གུང་རྒྱབ་ནས་བྱས་ང་ཚོས་ད་དབུས་ས་གཉིས་ཀྱི་ལས་བསྡོམས་དང་རྩིས་ཁྲ་སྙན་སྒྲོན་འགྲོ་གི་རེད། ཨ་ནི་དེ་ནས་ད་སང་ཉིན་ལ་ཕན་ཆད་རྩིས་ཁྲ་ལས་བསྡོམས་ནང་ལ་འགྲོ་གི་རེད་བསམ་གྱི་འདུག་ར། དེའི་གཞུག་ལ་ནི་ང་ཚོས་ད་གྲོས་གཞི་གཏན་འབེབས་བྱས་ཡོད་རེད། ལེ་ཚན་དང་པོ་དེ་ལ་དེ་ཅིག་འགྲོ་གི་རེད། སྔོན་མ་ད་འགན་འཛིན་ལྷན་ཚོགས་ཀྱི་སྐབས་ལ་གྲོས་གཞི་བཞག་ཡོད་ར། གྲོས་གཞི་གྲོས་ཆོད་ཅིག་དེ་ལ་ཡང་བསྐྱར་ཞིབ་ཅིག་བྱས་བྱས་དེ་ནང་ལ་ལག་ལེན་འཁེལ་བ་ག་ཚོད་བྱུང་འདུག་འཁེལ་མེད་པ་ག་ཚོད་བྱུང་འདུག་དེ་སྒང་ལ་བསྐྱར་ཞིབ་འགྲོ་ཡས་ཅིག་དང་ཨ་ནི་འཁེལ་མ་ཐུབ་པ་དེ་ཚོ་ཡང་འགོ་ནས་བསྐྱར་སྒང་ལ་ཡང་འཁྱེར་འགྲོ་ཡས་བྱས། དེ་ནས་ད་ད་ལྟ་ང་ཚོ་ཚོགས་ཆེན་11གི་ནང་ལ་གྲོས་གཞི་དེ་སྒང་ལ་ཨ་ནི་གལ་ཆེ་ཤོས་དེ་གྲོས་གཞི་དང་ནང་ལ་དེ་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཚེའི་སྐོར་ལ་བྱས། ད་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོས་ད་ཞབས་རིམ་སྒྲུབ་ཡས་དང་ད་ནང་བཞིན་ཡང་ཕྱི་ལོགས་ཀྱི་ཐོག་ནས་སྐུ་སྲུང་སྐྱོབ་ཀྱི་ཐོག་ལ་ཡང་ང་ཚོས་ད་བུད་མེད་ལྷན་ཚོགས་ངོས་ནས་བྱེད་དགོས་ཡས་དང་ད་ནང་བཞིན་ད་འཛིན་སྐྱོང་འབྲེལ་ཡོད་ཐོག་ལ་ཡང་སྙན་སེང་ཞུ་ཡས་དང་དེ་འདྲའི་ཐོག་ལ་བགྲོ་གླེང་བྱས་བྱས། དེ་ནས་གལ་ཆེ་ཤོས་གཅིག་དེ་ཡོད་རེད། ད་བུད་མེད་ལྷན་ཚོགས་དང་པོ་བཙུགས་དུས་དམིགས་ཡུལ་ཁོ་རང་ང་ཚོས་ད་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་དམིགས་ཡུལ་ཐོག་ནས་བཙུགས་པ་ཡིན་དུས་ཙ་ནས་བཙན་བྱོལ་ནང་ལ་ད་ལོ་30ལྷག་ཙམ་ཅིག་འགྲོ་གི་ཡོད་རེད། དེའི་རིང་ལ་ཡང་ང་ཚོའི་ལས་འགུལ་གལ་ཆེ་ཤོས་འདྲ་བོ་དེ་བོད་པའི་གི་བདེན་པའི་འཐབ་རྩོད་དེ། དེ་ཡིན་དུས་ཙ་ནས་དེའི་ཐོག་ལ་ད་ང་ཚོའི་བུད་མེད་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་ལས་འགན་ད་ལྟ་བར་དུ་ཞུས་བསྡད་ཀྱི་ཡོད་རེད། ད་མ་འོངས་པ་ལ་ཡིན་པ་ཡིན་ན་ལས་འགུལ་དེ་སྔོན་མ་སྤེལ་ཚར་བ་དེ་ཚོ་ཉམས་མྱོང་གི་ཐོག་ནས་ཡར་རྒྱས་ག་རེ་གཏང་དགོས་འདུག་གས། ད་ནང་བཞིན་ཡར་རྒྱས་བཏང་པའི་ཐོག་ནས་ཨ་ནི་ང་ཚོས་ནུས་པ་ཆེ་རུ་གཏང་དགོས་ཡོད་རེད་བ། དེའི་ཐོག་ལ་ང་ཚོས་བགྲོ་གླེང་ཞུ་ཡས་བྱས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ། དེ་ནས་ད་བོད་ནང་གི་ཁོར་ཡུག་གི་ཐོག་ལ་ཡིན་པ་ཡིན་ནའི་ང་ཚོས་ད་ལྟ་བར་དུ་རྒྱལ་སྤྱིའི་ཚོགས་འདུ་རེད། རྒྱ་གར་ནང་གི་ལས་འགུལ་མང་པོ་ཅིག་ལ་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཁོར་ཡུག་གི་ཐོག་ལ་གྲོས་གཞི་ཅིག་སླེབས་ཀྱི་རེད། དེ་ནས་ད་ལྟ་ང་ཚོས་ད་བུད་མེད་ཀྱི་ ད་ང་ཚོས་ལབ་དགོས་རེད། བརྒྱ་ཆ་50་50་བུད་མེད་རེད་ཟེར་བ། བརྒྱ་ཆ་50་བུད་མེད་ཡིན་དུས་ད་ང་ཚོའི་གི་སྤྱི་ཚོགས་ཀྱི་ཞབས་ཕྱི་ཐོག་ལ་ཡ་བརྒྱ་ཆ་50་གི་ནུས་པ་བཏོན་མ་ཐུབ་པ་ཡིན་པ་ཡིན་ན་དངོས་གནས་ད་འཐུས་ཤོར་ཆེན་པོ་ཞིག་འགྲོ་གི་ཡོད་དུས། མཉམ་དུ་ལ་ང་ཚོའི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དེ་གཏོང་ཡས་སྒང་ལ་བུད་མེད་ལ་ནུས་སྟོབས་ཡོད་པ་དེ་ད་བེད་སྤྱོད་གཏང་དགོས་ཡས་ཀྱི་དུས་ཚོད་རན་པོ་རེད་བ། དེའི་ཐོག་ལ་ང་ཚོས་ད་བགྲོ་གླེང་གོ་བསྡུར་བྱས་ནས་ག་འདྲ་བྱས་ན་ཡག་འདུག་བས། བུད་མེད་སོ་སོའི་ངོས་ནས་ག་འདྲ་ཤུགས་རྒྱབ་དགོས་ཀྱི་འདུག་དེའི་ཐོག་ལ་བགྲོ་གླེང་བྱས། ད་ཨ་ནི་སྤྱི་ཚོགས་ཞབས་ཞུའི་ཐོག་ལ་རེད་བ། དེའི་ཐོག་ལ་དེ་འདྲའི་ཐོག་ནས་ཨ་ནི་ང་ཚོས་གྲོས་བསྡུར་བྱས། བོད་ཀྱི་བུད་མེད་ལྷན་ཚོགས་ནས་ཐེངས་འདིའི་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་དབུས་ས་གཉིས་ཀྱི་བུད་མེད་ལྷན་ཚོགས་ནང་ལོ་12་ལྷག་ཞབས་ཞུ་བསྒྲུབས་པའི་བུད་མེད་དགུ་ལ་ཆེ་བསྟོད་ཀྱི་བྱ་དགའ་ཕུལ་གནང་ཡོད་པ་རེད། ཚེ་རིང་གཡང་འཛོམས་ལགས་ནི་རྒྱ་གར་བྱང་ཕྱོགས་རཱཇ་པུར་ཚེ་རིང་དོན་ལྡན་ནས་རེད་འདུག། ད་སྤྱིར་བཏང་དེ་འདྲ་ཡིན་ལ། ད་ང་རང་གི་འཚོ་བ་འདྲ་བོ་དེ་དགུན་ཁ་རིང་ག་ལ་ད་སུད་ཚོང་ལ་འདུག་བྱས་ནས་ཟླ་བ་4་རིང་ག་སུད་ཊར་ཚོང་ག་འགྲོ་གི་ཡོད་ལ། དེ་ནས་ཡར་སླེབས་པ་དང་ཡང་ཟླ་བ་8་རིང་ག་ནི་ང་ཚོ་ས་གནས་བུད་མེད་ལྷན་ཚོགས་ཀྱི་ལས་ཀ་དེ་ཧུར་ཐག་པ་ཐག་ཟླ་བ་8་རིང་ག་ད་གང་བྱས་སྤྱི་པའི་ལས་ཀ་ག་འདྲས་འདྲ་ཅིག་ཡིན་ན་དེ་ལ་འཐུས་ཤོར་མེད་པ་བྱས་ནས་ནི་ཟླ་བ་8་དེ་ཆ་ཚང་བུད་མེད་ལྷན་ཚོགས་རང་གི་ལས་ཀ་འདུག་བྱས་ནས་བྱེད་ཀྱི་ཡོད་ཞུ་ཡ་ཡིན། ང་རང་ད་བུད་མེད་ལྷན་ཚོགས་ཀྱི་ལས་ཀ་དེ་ད་ལོ་12་འདུག་བྱེད་ཚར་དུས་ཁ་ནས་ད་ལྟ་ཡིན་ནའི་ག་རེ་ཞུ་དགོས་ཅིག་ཚོགས་པ་དེ་ནང་ད་ལྟ་གསར་པ་སླེབས་པ་འདྲ་བོ་ཅིག་འདུག་ཚོར་བ་སླེབས་ཀྱི་འདུག་ཨ་ནི་ཡིན་ན་ད་ག་རེ་ཞུ་དགོས་ཅིག་ད་ལྟ་བར་དུ་ལས་ཀ་བྱེད་ཚར་ཀྱོག་དང་ད་མ་འོངས་པ་ལ་ད་དུང་གསར་པ་ད་ལྟ་རྒྱུན་ལས་གསར་པ་མང་པོ་ཞིག་སླེབས་ཀྱི་ཡོད་རེད། དེ་ཚོ་ལ་ཡ་ཅིག་ལམ་སྟོན་དང་དེ་ཚོ་ག་རེ་ཐོག་ནས་ད་དུང་ང་རའི་ཐོག་ནས་ད་དུང་ལོ་12་ལས་མང་ང་ད་དུང་ཞབས་ཕྱི་ཞུ་ཐུབ་ཡ་གི་ཚོར་བའི་ནང་དེ་འདྲའི་སེམས་པའི་ནང་ལ་ཚོར་བ་ཞིག་སླེབས་ཀྱི་འདུག། ཡང་བདེ་ཆེན་དབང་མོ་ལགས་ནི་ཨོ་རི་ས་དོན་ལྡན་གླིང་ནས་རེད་འདུག། ད་ང་རང་སྔ་མ་ཐོག་མ་ད་སྤྱི་ལོ་1985་ལོ་ནས་བཟུང་དེ་འགོ་ཚུགས་པ་ནས་བཟུང་ནས་ང་འཛུལ་བ་ཡིན། ཨ་ནི་དེ་དུས་སྐབས་ནས་རང་བུད་མེད་ལྷན་ཚོགས་ལ་འཛུལ་ཡིན། ཨ་ནི་དེ་རྗེས་ལ་ཨ་ནི་ང་རང་ཚོ་ད་རུ་དཔོན་འདྲ་བོ་དང་ཨ་ནི་དེ་ཨ་ནི་རིམ་པས་རིམ་པས་དེ་རྒྱུན་ལས་ཞུ་བ་ཡིན། ཞབས་ཕྱི་ཞུས། ཨ་ནི་དེ་འདྲ་བྱས། ཨ་ནི་ང་རང་གི་དམིགས་ཡུལ་གཙོ་བོ་ནི་ང་བུ་གསོ་ཁང་གི་དགེ་རྒན་བྱས་དེ་ཡིན། ད་ལོ་ངོ་20་རྩ་གྲངས་བར་དུ་བུ་གསོ་ཁང་གི་ད་ནར་སི་རི་ཊི་ཆར་ཡིན། ཕྲུ་གུ་ཆུང་ཆུང་གི་དགེ་རྒན་བྱས་ཏེ། ཨ་ནི་དེ་འདྲ་བྱས། ཨ་ནི་དེ་ཞོར་དང་ཨ་ནི་ད་ཕྲུ་གུ་ད་ང་རང་ཕྲུ་གུ་འདྲ་སྐྱེས། ཨ་ནི་དེ་འདྲ་བྱས་ནས་ཞོར་དང་ཞོར་དང་ཨ་ནི་སྤྱི་ཚོགས་ཀྱི་ཞབས་ཕྱི་ཨ་ནི་བུད་མེད་ཀྱི་ཞབས་ཕྱི་ཞུས་འདི་བྱས་བསྡད་ཡོད་ལ། བཙན་བྱོལ་ནང་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་བྱུང་བའི་སྐབས་ཀྱི་ཚོགས་གཙོ་དང་། རྗེས་སུ་ཚོགས་གཙོ་ལས་དུས་གསུམ་བསྟུད་མར་གནང་གྲུབ་རྗེས། བོད་ཀྱི་བཙུན་མའི་ལས་འཆར་གྱི་རྐང་ཐུགས་འགན་བཞེས་མཁན་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ལ་དམིགས་བསལ་གྱི་ཐུགས་རྗེ་ལེགས་འབུལ་གྱི་བྱ་དགའ་ཞིག་ཀྱང་ཕུལ་གནང་ཡོད་པ་རེད། ང་ཚོ་དེ་གའི་མི་རྒན་པ་ཁ་ཤས་ད་རྒན་པའི་ནང་ནས་དེ་དུས་ངལ་གསོ་རེ་ཡོད་ན་ཏོག་ཙམ་ཆུང་བའི་གྲས་རེད། ཡིན་ནའི་སེམས་ཤུགས་ཁོ་རའི་བེད་ཁ་ལ་བཀྱག་བྱས་ལས་ཀ་གང་ག་ག་རེ་ཡིན་ནའི་ཧུ་ར་པ་རུ་ཧ་ཏོ་པ་ད་བྱེད་བསྡད་པ་རེད་མ་གཏོགས། སློབ་སྦྱོང་གི་ཆ་ནས་ཞེ་དྲག་ཡོད་མཁན་མང་པོ་ཞིག་མེད། ད་ཡིན་ནའི་དེའི་སྐབས་དཔེར་ན་ས་གནས་ཁག་ནས་འཛོམས་བྱས་ནས་ངས་དཔེ་མཚོན་རེ་ཞུས་པ་ཡིན་ན། ད་ང་ཚོ་ཚོགས་བྱས་ནས་བསམ་འཆར་བཏོན་དགོས་རེད་པ། དཔེར་ན། ཁ་པར་ལག་པར་འཁྱེར་ནས་བཀའ་མོལ་གནང་ཡ་ལ་ངོ་ཚ་ནས། མང་ཆེ་ཅིག་འདི་གནང་གི་མ་རེད་པ། ཞལ་ཕར་ལོག་གནང་བྱས། ང་ཚོས་ཞུ་གི་འདུག་པ། ཡ་ད་དེ་འདྲས་གནང་རྩ་བ་ཉིད་ནས་ཡག་པོ་མི་འདུག་ཟེར་བྱས་ཁྲིམས་རེ་ཅིག་བཟོས། དེ་འདྲས་བྱས་ད་གང་ཅི་བཀའ་མོལ་གནང་ཡ་ལས་དཔེ་ཁག་པོ་ཡོད། ཐུག་ཚར་གནང་བྱས། ད་ཡིན་ནའི་རྡོག་རྡོག་དེ་ཡང་སེམས་ཤུགས་དང་ཅིག་ལྷག་བསམ་དང་ཕ་གིར་བྱེད་ཡ་འབྱོར་པ་དེའི་ཐོག་ལ་ད་རྒྱ་ཆེ་ཆུང་ཆེ་རེད། ད་རྩ་བའི་མིའི་དུས་འགྱུར་བ་བྱས་ག་ས་ག་ལ་འགྲོ་བ་རེད་པ། མི་ལའི་འགྱུར་བ་འགྲོ་གི་རེད། ད་ནང་བཞིན་འཛམ་བུ་གླིང་གི་གནས་སྟངས་གང་འགྱུར་བ་འགྲོ་དུས་ཁོ་རང་ཚོའི་ཕྱག་ལས་གནང་སྟངས་ལས་མ་འདྲ་ཞེ་དྲག་འདུག་འདུག་དེ་ཅིག་གང་ས་ཅི་ཐད་ནས་ཧུར་ཐག་བ་ཐག་ཧ་རུ་བ་རུ་ག་རེ་དྲག་ག་ཡོད་ན་བསམ་བསམ་གནང་བྱས་དེ་ཡག་པོ་ཞེ་དྲག་འདུག་ཡིན་ནའི་ངས་མཚམས་མཚམས་ལ་ཁོ་རང་ཚོ་ད་ཁོ་ཚོས་ང་ཚོ་རྒན་པ་རེད་ཟེར། དེའི་ནང་ནས་ང་ཡ་ཅིག་སློབ་སྟོན་པ་ཡིན་ཞེས་གསུང་གི་ཡོད་རེད། ཨ་ནི་ངས་ང་སྐད་བཏང་དུས་ད་སློབ་སྟོན་པ་ཡིན་ཟེར་ངས་ད་ག་སེ་ཡོང་ག་བྱས་སྐད་ཆ་སྙན་པོ་རེ་བཤད་དེ་ཆོ་ཡོད་མ་རེད། བྱས་ཙང་ང་སྐད་བཏང་བ་ཡིན་ན་ངས་མ་སྙན་མང་པོ་བཤད་ཀྱི་རེད། ད་ནམ་རྒྱུན་ནས་དེ་འདྲ་བཤད་ག་བྱེད་ཀྱི་ཡོད། དེ་བྱས་ནས་ད་དཔེ་མཚོན་རེ་ཞུས་པ་ཡིན་ན་ངས་མིའི་བྱེད་སྟངས་གང་ག་བྱེད་ཀྱི་བསྡད་ན་ཆོ་སྐད་ཨ་ཡིན་ན། སོ་སོ་རང་གི་རྩ་དོན་བྱེད་ཡོད་རེད། དེའི་ཐོག་ལ་ཕར་ག་རེ་ཡིན་ནའི་ཧ་རུ་བ་རུ་ན་དེ་ཚོ་ན་ཨ་ནི། སོ་སོའི་སྤྱི་ཚོགས་ནང་ལ་ཚུར་བལྟས། སྤྱི་ཚོགས་ཕྱི་ལ་ཕར་བལྟས། མི་ལ་མེད་ཡག་ང་ཚོར་ག་རེ་འདུག་མི་ལ་ཡོད་ཡག་ང་ཚོར་ག་རེ་མི་འདུག་འདུག་སེ་བལྟས་པ་ཡིན་ན་སྤྱིར་བཏང་བུད་མེད་ཀྱི་གནས་སྟངས་ཆ་ནས་འདུག་སེ་རེད་པ། ད་ཡང་སྒོས་རྒྱལ་ཁབ་ཅིག་གི་གནས་སྟངས་ཆ་ནས་བྱས་ན་རྦད་དེ་མ་འདྲ་རེད། མིའི་བྱེད་སྟངས་ང་ཚོས་བྱས་ན་རྩ་བ་ཉིད་ནས་བྱས་བྱས་དུས་ཚོད་འཕྲོ་བརླག་བཏང་བསྡད་ན་འགྲིག་མ་རེད། བྱས་ཙང་རྒྱལ་ཁབ་ཀྱི་གནད་དོན་གྱི་ཐོག་ནས་ངས་ད་ཅི་ཞུས་པ་ནང་བཞིན་རེད། བུད་མེད་ཀྱི་རྩ་དོན་ཐོག་ལ་ཡ་གལ་ཆེ་ཤོས་དེ་དངོས་གནས་ནང་གི་ད་དཔེར་ན་སྙིང་ལྟ་བུ། ཁོག་པའི་སྙིང་ལྟ་བུ། སྒལ་པའི་སྒལ་ཚིགས་ནང་བཞིན་བྱས་བུད་མེད་ཚོས་ཁུར་ཅིག་ལེན་པ་ཡིན་ན་ཐུགས་ཕན་ཆེན་པོ་གཟིགས་ཀྱི་རེད་ད་ཟེར་བྱས་ནས་འོ་དེ་འདྲས་བཤད་བསྡད་ཀྱི་ཡོད། དེ་བཞིན་ཡང་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་བཅས་ཀྱི་ཆ་ནས་བོད་ཀྱི་ཕྱི་ནང་གཉིས་ཀྱི་མི་རིགས་ཆེད་ལས་ཐད་ཀྱི་ཉམས་ཞིབ་སྙན་ཐོ་ཞིག་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡན་ལག་ས་གནས་ཁག་གི་ལོ་རྒྱུས། དེ་བཞིན་བོད་ཀྱི་འཐབ་རྩོད་ཁྲོད་བྱས་རྗེས་ཅན་གྱི་བུད་མེད་ཁག་ཅིག་གི་ལོ་རྒྱུས་བཅས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གསར་དུ་པར་སྐྲུན་ཞུས་པའི་ཕྱག་དེབ་གསུམ་དབུ་འབྱེད་གནང་ཡོད་པ་རེད། བུད་མེད་ལྷན་ཚོགས་ཐོག་མར་གསར་འཛུགས་གནང་མཁན་བུད་མེད་18་ཙམ་ཡོད་པའི་ཁོངས་ནས་ཁག་ཅིག་ལ་འདས་པའི་ཕྱག་ལས་ལ་ཕྱི་མིག་དང་འབྲེལ་ད་ལྟའི་བུད་མེད་གཞོན་སྐྱེས་ཚོའི་ཕྱག་ལས་གནང་ཕྱོགས་ཐད་གཟིགས་ཚུལ་སྐོར་ལ་བཀའ་འདྲི་ཞུས་སྐབས། དེ་ད་གིན་ད་རང་ཡར་འདུག་སེ་འཛུལ་བ་ལ་ད་རེས་གསོལ་བ་དེ་ཡར་འདུག་སེ་འཛུལ་བ་ད་འདུག་སེ་ཡར་ལྟ་བའི་སྐབས་ལ་གཅིག་ལས་གཅིག་ཡག་ག་གཅིག་ལས་གཅིག་སློབ་སྦྱོང་ཆེ་མདོག་ཁ་པས་ཁོ་རང་ང་ཚོ་རང་གི་སྤུ་གུ་སྤུ་གུ་འདྲ་བོ་རྐྱང་རྐྱང་སླེབས་ནས་དཔེ་ཡག་པོ་འདུག་བ་ལ། དེ་ད་ནི་སྐྱག་རྫུན་ཁྱོན་ནས་མི་འདུག་སེ་བསྡད་པ་དང་མིག་ལ་མཆི་མ་འཁོར་སོང་དགའ་ནི་ལ། དེ་དགའ་ངུ་ཡིན་ད་ལ་དངོས་གནས་དཔེ་མི་སྲིད་དགའ་བོ་བྱུང་ལ། ད་ང་རང་ཚོ་སྔ་མ་ཚོང་ཁང་ཡོད་ཤག་སོ་སོ་ད་ག་འདྲ་ས་ཡིག་རྒྱག་ཤེས་ཀྱི་མེད། ཨ་ནི་ག་ས་ག་ལ་བས་ས་ཆེ་ལ་ཕན་པ་དེ་ལ་དོན་དག་ཡག་པོ་ཅིག་གྲུབ་ཤག་བསམ་ནས་དགའ་བོ་ཞེ་པོ་ཅིག་བྱུང་སོང་ལ། རེད་རེད་རེད། ང་རང་ཚོ་དེ་ལ་ཡག་པོ་བྱུང་ རེད་རེད་རེད། ང་ཚོ་སྔ་མ་སོ་སོ་སོའི་སེམས་ཤུགས་ཐོག་ནས་ད་བཀའ་སློབ་ཕེབས་ཙང་འདུག་སེ་བཙུགས་ཐུབ་པ་རེད་པ། སྐབས་དེ་དུས་སློབ་སྦྱོང་ཡང་མང་ཆེ་ལ་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། ང་ཚོ་སོ་སོ་སོའི་ལས་ཀ་མང་པོ་ཡོད་རེད། ད་ཡིན་ནའི་ཨ་ནི་སེམས་ཤུགས་བྱས་བྱས་གང་གས་ཀྱི་ད་ང་ཚོས་གཅིག་བཙུགས་ཐུབ་པ་ཡིན་ན་ཕྱག་ལས་གནང་མཁན་ད་དེ་འདྲའི་ལ་ད་ཐོགས་པ་གས་ཡོང་མ་རེད། དེ་དུས་ནས་ད་སློབ་སྦྱོང་ཡོང་བ་དེ་མང་པོ་ཕེབས་བཞུགས་ཡོད་རེད་པ། བྱས་ཙང་འོ་འདི་འདྲས་བྱས་ད་ད་ལྟ་ང་ཚོ་བུད་མེད་ཚོགས་པ་དེ་ཚོ་ཡག་པོ་རྒྱལ་སྤྱིའི་ཐོག་ལ་ཕྱག་ལས་དེ་ཚོ་ཡག་པོ་ཞེ་པོ་ཅིག་གནང་གི་ཡོད་རེད་པ། འདི་ང་ཚོ་དཔེ་མི་སྲིད་པའི་དགའ་པོ་འདུག་དངོས་གནས་ང་ཚོས་སྔོན་མ་ཞེ་དྲག་ག་ཡེ་འཇོན་གྱི་ཡོད་མ་རེད་དེ། ཡིན་ནའི་དཀའ་ལས་ཅིག་བརྒྱབ་པ་རེད། བརྒྱབ་པ་དེ་ལ་ད་ད་ལྟ་ཁོ་རང་ཚོ་སློབ་སྦྱོང་ཡོད་མཁན་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བུད་མེད་མཚན་སྣོམ་ནས་ཕྱག་ལས་དེ་འདྲ་གནང་དུས་ང་ཚོ་དཔེ་མི་སྲིད་པའི་དགའ་པོ་དང་སྤོབས་པ་ཞེ་པོ་ཅིག་སྐྱེས་ཡོང་གི་འདུག་བ། སྤྱིར་བཏང་ང་ད་ལྟ་བར་དུ་སློབ་གྲྭའི་ལས་ཀ་བྱས་ནས་བསྡད་བསྡད་ཙང་ང་བུད་མེད་ཀྱི་ཕྱག་ལས་དེ་འདྲ་ཅིག་ཞུ་གི་མ་མྱོང་། ཞུ་གི་མེད། ང་གང་ཡིན་ཟེར་ན་གཅིག་ལ་ཕན་ཐོགས་ན་གཅིག་ལ་གནོད་སྐྱེལ་འདི་བྱེད་ཀྱི་འདུག་འདི་སོང་ཙང་ངས་རྒྱུན་ནས་མེད། ངའི་ལས་ཀ་གཙོ་བོ་དེ་འདི་ཡིན། ང་དེ་དྲག་རང་བྱེད་ཀྱི་ཡིན་ཟེར་འདུག་ཞུ་གི་ཡོད་ལ། ད་ལྟ་ཏོག་ཙམ་བསྡད་ཡོང་པའི་སྐབས་ལ་དངོས་གནས་གཅིག་བུད་མེད་ཚང་མ་ལོ་གནང་ཆོག་ཆོག་དང་བྱེད་ཆོག་ཆོག་འདྲ་བོ་རྐྱང་རྐྱང་མཐོང་དུས་ཙམ་པ། ད་ང་ཡི་གཞུག་དེ་སྐྱེལ་ཐུབ་མ་ཡོང་ངས་བསམ་པའི་གི་ང་སེམས་ཤུགས་འདྲ་བོ་དེ་འཕར་སོང་ལ། ཨ་ནི་ད་ལྟ་ངའི་རོགས་པ་དེ་ལ་ཁོང་ཚོ་ཚོགས་འདུར་ཕེབས་དགོས་རེད། ཁོང་ཚོ་ལ་ངས་ཡག་པོ་གསན་ཤོག་ཨ། ཡག་པོ་གནང་ཤོག་ཨ། ང་ཚོ་ལས་ཀ་བྱེད་དགོས་རེད་ད་ཟེར་འདི་ཞུས་པ་ཡིན། བྱས་ཙང་ངས་ད་ལྟ་ས་གནས་ད་ཕྱི་ལོགས་ལ་ཡོད་པ་ཚོ་ལ་ང་རང་ཡིན་ནའི་གང་ཡོང་ཅི་ཡོང་བྱེད་ཀྱི་འདོད་པ་ཅིག་ཡོད། ཐུབ་ཀྱི་ཡོད་མེད་ངས་མི་ཤེས་རེད་བ། ཡིན་ན་ཡང་ཅིག་འདོད་པ་ཅིག་ཡོད། ཨ་ནི་ས་གནས་གཞན་པ་ལ་བཞུགས་མཁན་ཚོ་ལ་ཡིན་པ་ཡིན་ནའི། ང་ཚོ་བུད་མེད་ཟེར་དུས་ཐོག་མ་ནས་བུད་མེད་སྐྱེས་ཚར་བྱས་ཡོད་མ་རེད་བ་ལ། བུད་མེད་ཡིན་པའི་གི་རྗེས་ལ་བུད་མེད་ཀྱི་ཞེན་ཁོག་དང་འདི་རྣམས་བྱས་ནས་ག་དུས་ཡིན་ནའི་དཔའ་མ་ཞུམ་པ་ལས་ཀ་བྱེད་དགོས་དེ་གལ་ཆེན་པོ་རེད། བྱས་ཙང་འདི་ཐོག་ལ་བཞེངས་རོགས་གནང་། ཕྱག་ལས་གནང་རོགས་གནང་། བུད་མེད་ཐོབ་ཐང་བུད་མེད་ཐོབ་ཐང་ལབ་ནས་སྐད་བརྒྱབ་སྟེ་སོ་སོ་མ་ལངས་ན་ཡོང་ཡས་ཡོད་མ་རེད་ཟེར་ནས་ངས་འདི་རེ་སྐུལ་འདི་ཞུ་ཡས་ཡིན།